བོད་མིའི་དམངས་གཙོའི་དུས་ཆེན། 1960་ཟླ་བ་2་པའི་ནང་བཙན་བྱོལ་བོད་མི་རྣམས་ཐེངས་དང་པོར་རྡོ་རྗེ་གདན་དུ་འཛོམས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་འདི་གནའ་སྔ་མོ་ལྟར་མ་ཡིན་པར་དམངས་གཙོའི་གཞུང་ཞིག་འཛུགས་རྒྱུ་འདི་ཧ་ཅང་གལ་ཆེན་པོ་ཡིན་པར་བརྟེན། མི་མང་གི་ཚབ་བྱེད་ཐུབ་མཁན་དང་རྒྱ་ཆེ་མང་ཚོགས་ཀྱིས་འོས་བསྡུའི་ལམ་ནས་བསྐོ་གཞག་བྱས་པའི་མི་མང་འཐུས་མི་ཚོགས་འདུ་ཞིག་དགོས་ཀྱི་ཡོད་པའི་བཀའ་སློབ་ལམ་སྟོན་ཕེབས་པ་ལྟར། ལོ་དེ་གར་ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་དང་ཆོས་བརྒྱུད་ཆེན་པོ་བཞི་ནས་འཐུས་མི་གཅིག་རེ་བཅས་སེར་སྐྱ་མི་གྲངས་13་སྤྱི་འཐུས་སུ་འོས་འདེམས་ཞུས་ཏེ། 1960་ཟླ་བ་9་པའི་ཚེས་2་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དམ་འབུལ་ཞུས་ཏེ། སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དབུ་བརྙེས་པ་རེད། དུས་དེ་ནས་བཟུང་ལོ་ལྟར་ཕྱི་ཟླ་9་པའི་ཚེས་2་ཉིན་བོད་མིའི་དམངས་གཙོ་དུས་ཆེན་ཞེས་སྲུང་བརྩི་ཞུ་གི་ཡོད། དུས་ད་ཆ་བོད་མི་རྣམས་ལ་བཅའ་ཁྲིམས་དང་། དམངས་གཙོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་སོགས་ཀྱི་བོད་མིའི་སྒྲིག་འཛུགས་ཚགས་ཚུད་ཡོད་པ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ཉག་གཅིག་དང་། མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་ཞིག་ཆགས་ཀྱི་ཡོད། དམངས་གཙོ་དུས་ཆེན་ཉིན་མོ་ཚང་མར་འཚམས་འདྲི་ཞུ་གི་ཡོད།